ལོ་ངོ་60་ལྷག་གི་ལོ་རྒྱུས་ཡོད་པའི་རྡོ་རྗེ་གླིང་བོད་མིའི་རང་འཚོ་བཟོ་གྲྭ་ནི་རྒྱ་གར་ནང་གི་བོད་མི་སྐྱབས་བཅོལ་བའི་འཚོ་རྟེན་གལ་གནད་ཅིག་དང་། ད་ལྟའི་བར་ལ་ཡང་ཚོགས་པ་དེ་ནས་བོད་མིའི་ཤེས་ཡོན་དང་འཕྲོད་བསྟེན་རེད། དེ་བཞིན་གྱི་རིག་གཞུང་ཐོག་ལ་ཡང་ཕན་ཐོགས་རྒྱ་ཆེན་པོ་ཞིག་བསྒྲུབས་ཡོད་པ་རེད། ད་ལྟའི་གནས་སྐབས་འདི་ལ་ཡང་ཨ་ནི་བཟོ་གྲྭ་འདི་མུ་མཐུད་ནས་རྒྱུན་གནས་ཐུབ་མིན་ཐོག་ལ་ཡང་དྲི་བ་ཆེན་པོ་ཅིག་ཆགས་ཀྱི་འདུག་ཐེངས་འདིའི་ཀུན་གླེང་ལས་རིམ་ནང་ལ་ཡང་། རང་འཚོ་བཟོ་གྲྭའི་དྲུང་ཡིག་འཆི་མེད་རིན་ཆེན་ལགས་དང་ལྷན་དུ་བཟོ་གྲྭའི་གལ་གནད་སྐོར་ལ་ཡང་གླེང་མོལ་ཞུ་གི་ཡོད། ལས་རིམ་གོ་སྒྲིག་ཞུ་མཁན་ང་བསྟན་འཛིན་ནོར་བཟང་ཡིན། རིན་ཆེན་ལགས། ཐོག་མར་ངས་འཚམས་འདྲི་ཞུ་ཡ་དང་། ད་ལྟ་གོང་དུ་ངོ་སྤྲོད་ནང་ལ་ཡ་ཕྱིན་པ་ནང་བཞིན། རང་འཚོ་བཟོ་གྲྭ་འདི་ཕྱི་ལོ་1959་ལོ་ལ་ཡ་ད་བོད་མི་རྣམས་རྒྱ་གར་ས་ཐོག་ཏུ་འབྱོར་བའི་སྐབས་ལ་ཡ་ད་རང་སྐྱོང་གི་སྡེ་ཚན་ད་ཚོགས་པ་ཨ་ནི་ཅིག་བོད་པའི་སྤྱི་ཚོགས་ལ་ཡ་ཕན་ཐོགས་མཁན་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་གོ་ཐོས་ལ་ཡ་ད་སྟབས་མ་ལེགས་པ་ཅིག་ལ་ཡ་ད་ལྟ་ཨ་ནི་ཚོགས་པ་འདི་བཟོ་གྲྭ་འདི་མུ་མཐུད་ནས་གནས་ཐུབ་མིན་འདི་ཨ་ནི་ཅིག་གི་སྒོ་བརྒྱབ་པའི་གི་ཉེན་ཁ་ལ་སླེབས་ཡོད་རེད་ཟེར་ནས་བཀའ་མོལ་འདི་འདྲས་གོ་ཡོང་གི་འདུག་ཨ་ནི་གནས་སྟངས་འདི་ག་འདྲས་ཆགས་པ་རེད། ངོ་སྤྲོད་ཞིག་གནང་རོགས་གནང་། ལགས། བསྟན་འཛིན་ནོར་བཟང་ལགས། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཨ་རིའི་རླུང་འཕྲིན་འདི་བརྒྱུད་གོ་སྐབས་འདི་བརྒྱུད་ནས་ཨ་ནི་ངས་ཨ་རིའི་རླུང་འཕྲིན་གསན་གཟིགས་གནང་མཁན་ཚོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་སྒོ་རྒྱག་ཡ་གསུང་ཡ་དེ་ཨ་ནི་འདི་བདེན་པ་མ་རེད། འདི་སྒོ་རྒྱག་ཡ་ཁོ་རང་རྩ་བ་ནས་ཡོད་མ་རེད། ཨ་ནི་དམིགས་ཡུལ་དང་པོ་ལྷ་ལྕམ་སྐུ་ཞབས་རང་གི་སྔོན་མ་བཟོ་གྲྭ་དབུ་འཛུགས་གནང་མཁན་ཁོ་རང་གི་ཡ་ནི་གཞི་བཞག་པའི་དེ་འཆར་གཞི་ཡོད་ནང་བཞིན་གྱི་ད་ལྟ་བར་དུ་ལག་ལེན་བསྟར་བཞིན་པ་རེད། སོང་ཙང་ད་ད་ལྟ་དཀའ་ངལ་དེ་ག་རེ་འཕྲད་པ་རེད་ཟེར་ན། ཨ་ནི་སྤྱིར་བཏང་གི་ང་ཚོ་བཟོ་གྲྭའི་ཡོང་སྒོ་དེ་ཚོང་རེད། ཚོང་མ་གཏོགས་གཞན་པ་ཡོང་ས་ཡོད་མ་རེད། ཚོང་གི་ཐོག་ནས་གང་ཡོང་པ་དེ་ཨ་ནི་མི་མང་གི་འགྲོ་སོང་དེ་གའི་ཚང་ཚང་དེ་ནས་བཏང་གི་ཡོད་རེད། ད་ད་ལམ་དེ་ཡ་རྡོ་རྗེ་གླིང་ལ་ཨ་ནི་ལོ་གཉིས་ནང་ལོ་གཅིག་གི་ནང་ལ་ཨ་ནི་ཚར་གཉིས་དེ་འདྲ་སེ་སྤྲོ་འཆམ་པ་ཡོང་ཡ་དུས་ཚོད་འཁེལ་བྱས་ན་ཨ་ནི་ང་ཚོ་དེ་བཟོ་གྲྭ་དེ་སྟབས་ལེགས་ཀ་ཅིག་ལ་དེ་འདྲའི་སྤྲོ་འཆམ་པ་ཡོང་ས་གི་གཞི་གནས་འདྲ་ཁེ་བཟང་ཚང་མ་དེ་གང་ཕེབས་པ་དེ་གི་མ་གི་ཕེབས་ཀྱི་ཡོད་རེད། ཕེབས་ཙང་ཨ་ནི་ཚོང་ཡོང་གི་ཡོད་རེད། ད་འདི་མེད་པའི་རྐྱེན་གྱིས་ཨ་ནི་ད་ལྟ་འཛམ་བུ་གླིང་ལ་ནི་རྒྱ་ནག་ནས་མཆེད་པའི་ཏོག་དབྱིབས་ན་ཚ་དེ་ཨ་ནི་འཛམ་བུ་གླིང་ཆ་ཚང་ལ་ཁྱབ་ནས་ཨ་ནི་མི་མང་པོ་ཅིག་འདས་གྲོངས་བྱུང་ཕྱིན་ཡོད་རེད། ཁྲི་ཕྲག་མང་པོ། ཨ་ནི་འདི་ནང་བཞིན་བཟོ་གྲྭ་ལ་སྐབས་དེ་དུས་ཨ་ནི་གྱོང་གུད་ཆེན་པོ་ཅིག་བྱུང་ཡོད་རེད། ཡིན་ནའང་འདི་རྒྱ་གར་ནང་ལ་2020་སྤྱི་ཟླ་3་པ་ནས་བཟུང་ནས་ད་ལྟ་བར་དུ་ལོ་གཅིག་དང་ཕྱེད་ཀ་ཨ་ནི་འདི་འདྲས་བྱས་ནས་ན་ཚ་དེ་འདྲ་ཚ་ཆེན་པོ་ཆགས་ནས་ཨ་ནི་རྡོ་རྗེ་གླིང་མངའ་ཁུལ་ལ་ཨ་ནི་དེ་ཕྱི་ལོགས་ནས་ཅིག་སྤྲོ་འཆམ་པ་འདི་ཚོ་མ་ཡོང་ཡག་གི་ཨ་ནི་འདི་འདྲ་སྒོ་བརྒྱབ་བྱས་ནས་ཨ་ནི་འདི་འདྲ་ཆགས་པ་རེད། དེ་བརྟེན་ནས་ཨ་ནི་ང་ཚོ་ཚོང་ཡོད་མ་རེད། ཚོང་མེད་ན་ཡང་ཚོང་མི་འདུག་ལབ་ནས་ང་ཚོ་མི་མང་འདི་གྱད་དེ་འདུག་སེ་བཞག་ནས་འགྲིག་གི་ཡོད་མ་རེད། ལས་ཀ་མི་འདུག་ཁྱོད་ཚོ་ལ་གླ་ཆ་སྤྲད་ཐུབ་ཀྱི་མི་འདུག་ཟེར་ནས་བཞག་ནས་འགྲིག་གི་ཡོད་མ་རེད། ཨ་ནི་སོང་ཙང་ང་ཚོས་ད་དངུལ་ཁང་ནས་བུ་ལོན་ལབ་དགོས་ན་ག་རེ་ཡིན་ན་ཕར་ཚུར་ཐབས་ཤེས་བྱས་ནས་གང་ལྟར་ད་ལྟ་བར་དུ་ཅིག་སྔ་རྒྱུན་ནང་བཞིན་གྱི་ཨ་ནི་འགྲོ་སོང་སྤྲད་ཡོད་ལས་སྤྲད་བཏང་ཡོད་རེད། ཨ་ནི་ལས་མི་ཚོ་ཡིན་ན་ཕོགས་གཞུང་དང་འདི་དག་ལ་ཨ་ནི་སྔོ་ཚལ་ཉོ་ཡག་གི་ཆ་དངུལ། ཨ་ནི་རྒན་གོག་ཡིན་ན་ཕོགས་གཞུང་དང་ཨ་ནི་སྔོ་ཚལ་གྱི་ཆ་དངུལ་འདི་དག་ལ་ཡང་རྒན་ཕོགས་ཟུར་དུ་རྒན་ཕོགས་བྱས་ནས་བསྟན་བྱས། ཨ་ནི་སྤུ་གུ་ཚོ་ལ་དེ་ག་ནང་བཞིན་ཞལ་ལག་དང་འདི་དོད་ཕུལ་གྱི་ཡོད་རེད། ཨ་ནི་སྤུ་གུ་ཚོ་ན་སློབ་ཡོན་གྱི་ཨ་ནི་ཅིག་སློབ་གྲྭར་བཏང་ཡག་གི་སྒྲིག་ཆས་ཆ་ཚང་དང་ཨ་ནི་འདི་དག་ལ་ཨ་ནི་དེབ་ཉོ་ཡ། ཨ་ནི་དབྱར་ཁ་ཡིན་ན་ཉི་གདུགས་དང་ཨ་ནི་ད་ག་ནང་བཞིན་ལག་ནས་བྱེད་ཡག་གི་ད་པོ་ཀེཊ་མ་ནི་ཟེར་བ་དེ་འདྲས་བྱེད་བྱས་ནས་དེ་ཚོ་ཆ་ཚང་ང་ཚོས་ཕུལ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཆད་ཅི་ཡང་མེད། ད་ལྟ་བར་དུ་ཨ་ནི་འདི་དག་ལ་ཨ་ནི་ཕ་ནི་ཚུ་ཨ་རི་ད་དེ་ཚོ་ལ་ད་ང་ཚོས་འདི་ནས་ཕར་སྤུ་གུ་མང་པོ་ཕྱིན་པ་རེད། ཕྱིན་པ་དེ་གྱད་དེ་ཨ་ནི་ང་ཚོས་དེ་ནས་སློབ་ཕྲུག་ཟུར་པའི་གི་ཚོགས་པ་དེ་ཁོང་རང་ཚོས་ཕར་གནང་ནས་ཐུགས་འགན་འདྲ་བོ་བཞེས་ནས་དེ་འདྲའི་བསྡུས་གནང་ཡོད་ས་རེད། ཡིན་ནའང་ང་ཚོའི་འཛིན་སྐྱོང་ངོས་ལ་དེ་པེ་ཤག་དེ་ག་གེ་བབས་ཡོད་མ་རེད། སོང་ཙང་ང་ཚོས་ཞུ་ཡ་བྱུང་། ཨ་ནི་དེ་ང་ཚོ་འཛིན་སྐྱོང་ལ་གནང་ཡིན་ན་དེ་རྗེས་མ་གླེང་སློང་ཞིག་ཆགས་ཀྱི་རེད། ག་ཟེར་ན་ཁོང་ཚོའི་སྤུ་གུ་ཚོས་ང་ཚོས་ཁྱེད་རང་ཚོ་པེ་ཤག་རག་སོང་ཟེར་ན་པེ་ཤག་ང་ཚོ་རྡོག་རྡོག་མི་མང་ལ་སྤྲད་ཡ་ཡོད་མ་རེད། ང་ཚོས་རག་ག་དེ་ང་ཚོ་འགྲོ་སོང་བཏང་ཡ་གི་འདིའི་ཐོག་ལ་ཕར་བླུགས་བཞག་ནས་འདི་ནས་འདི་བྱེད་ཀྱི་ཡོད་རེད། སོང་ཙང་དེ་འདྲ་གི་ཅིག་རེད། ཨ་ནི་ད་ལྟ་འཇར་པན་ལ་ཡོད་རྒྱུ་གི་ང་ཚོས་སྔོན་མ་འདི་ནས་བཏང་གནང་རྒྱུ་ཁ་ཤས་ཕ་གི་ཨེམ་ཆི་གནང་མཁན་དེ་འདྲ་ཡོད་རེད། གཉིས་ཡོད་རེད། ཨ་ནི་པྲོ་ཕེ་སར་པད་མ་རྒྱལ་པོ་ལགས་ཡོད་རེད། ཁོང་ཚོ་བརྒྱུད་ནས་ཨ་ནི་དེ་འདྲའི་ད་ང་ཚོ་དཔེ་དཀའ་ངལ་དེ་འདྲ་ཅིག་ཐུག་བཞག་གནས་སྐབས་དེ་ལ་ཨ་ནི་ཚོང་མེད་པ་བྱས་ནས་འདི་ཞུ་དུས་ཙ་ནས་ཨ་ནི་ཁོང་ཚོ་ཡིན་དང་མིན་བཟོ་གྲྭ་འདི་རེད་ཡིན་ན་སྔོན་མ་ང་ཚོ་ཅིག་ཏག་ཏག་དེ་འདྲའི་བྱེད་ཡག་གི་བསམ་བློ་རང་ཡོད་གསུངས་ནས་ཨ་ནི་ད་ལྟ་ཌོག་ཊར་ཚེ་དབང་གཡུ་རྒྱལ་ལགས་ཀྱིས་ཨ་ནི་ཨ་རི་10000་མན་ཙམ་ཅིག་བཏང་གནང་ཡོད་རེད། ཌོག་ཊར་རྟ་མགྲིན་ལགས་ཀྱིས་ཨ་རི་10000་མན་ཙམ་བཏང་ཡོད་རེད། ཨ་ནི་དེ་པྲོ་ཕེ་སར་པད་མ་རྒྱལ་པོ་ལགས་རྒྱ་གར་སྒོར་མོ་66000་ཙམ་བཏང་གནང་ཤག་ཨ་ནི་ཁྱོན་བསྡོམས་པས་འབུམ་13་ལྷག་ཙམ་ཅིག་ང་ཚོར་འདུག་འབྱོར་ཡ། ད་འདི་ཚོ་ཚང་མ་ང་ཚོས་འདི་ད་བུ་ལོན་དང་འདི་ཚོ་གསབ་ཡ་ཆེད་དུ་ཨ་ནི་ཕན་ཐོགས་ཞེ་དྲག་བྱུང་། ཨ་ནི་ཁོང་ཚོ་ཚང་མ་ལ་དང་ཨ་ནི་ཨ་རི་ལ་ཡོད་རྒྱུ་གི་ང་ཚོ་གི་སྤུ་གུ་དང་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཅིག་ཡིན། ཨ་ནི་དེ་གཞན་པ་ཨ་ནི་ ང་ཚོ་དངུལ་ཁང་གི་འདི་ཚོ་ད་ང་ཚོ་སྔོན་མ་གི་པེ་ཤག་བསགས་རྒྱག་ཚོ་དེ་ནས་ཏིག་ཏིག་ཚོ་ཕར་སྤྲད་ཀྱི་སྤྲད་ཀྱི་མ་བྱས་པ་ཡིན་ན་ཚད་འདྲ་བོ་བརྒལ་ན་ཡང་ང་ཚོ་ཁོང་ཚོའི་གི་བུ་ལོན་སྤྲད་ཡ་འདི་བཀག་བཞག་གི་འདུག་དེ་སོང་ཙང་ང་ཚོ་ཨ་ད་དེ་འདྲ་བྱས་ནས་འགྲོ་བསྡད་ཡོད་རེད། མ་འོངས་པ་ལ་ཨ་ནི་འདི་དཀའ་ངལ་དེ་རྒྱུན་མཐུད་ནས་གནས་ཀྱི་རེད་བསམ་གྱི་མི་འདུག་གལ་སྲིད་འདི་ནད་ཡམས་དེ་ཕར་ཡ་ཨ་ནི་དེ་འགྲུལ་འཇམ་སྤྲོ་གོ་བའི་དེ་ཚོ་ཕེབས་བྱས་པ་ཡིན་ན་ཚོང་ཡོང་གི་རེད། ཚོང་ཡོང་བ་ཡིན་ན་ཡང་སྔ་འགྱུར་ནང་བཞིན་ཆགས་ཀྱི་རེད་བསམ་གི། ང་ཚོས་རེ་བ་འདི་ཞུ་གི་ཡོད། ལོ་ལགས་སོ། རིན་ཆེན་ལགས་ད་ལྟ་རྩ་བའི་རེ་བ་གནང་གི་ཡོད་གསུངས་པ་རེད། ད་ལྟ་སྤྱི་བཏང་འཛམ་གླིང་ཡོངས་ལ་ཡ་ནད་ཡམས་འདི་གི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ངས་ག་ཞུ་དགོས་རེད། ཚིག་སྡུག་ཅག་ཞུ་དགོས་རེད་པས། གྲ་སྒྲིག་འདི་ང་ཚོ་ཡིན་ནའི་ཆུ་མ་ཡོང་གོང་ནས་རགས་ལབ་ནས་ང་ཚོ་གསུང་སྲོལ་ཡོད་པ་ནང་བཞིན། གལ་སྲིད་ད་ལྟ་རྣམ་པ་ཚོའི་གི་སློབ་ཕྲུག་གི་ད་ལྟ་ཤེས་ཡོན་དང་འབྲེལ་བ་རེད། ཅིག་དོན་གནད་མང་པོ་ཅིག་ཐོག་ལ་ཡ་ཨ་ནི་འགྲོ་སོང་ཅིག་རོགས་རམ་གནང་གི་ཡོད་པ་འདིའི་སྐོར་ལ་གསུངས་སོང་། གོ་ཐོས་ལ་ཡ་རྣམ་པ་ཚོ་ད་རང་འཚོ་བཟོ་གྲྭ་ནང་ལ་ཡ་ད་ལྟ་ལས་མི་དང་ལྷག་པར་དུ་ད་ཚོགས་མི་ཟུར་པའི་ནང་ལ་རྒན་འཁོགས་མང་པོ་ཅིག་ཡོད་ས་རེད། ཨ་ནི་ད་གལ་སྲིད་སྟབས་མ་ལེགས་པ་ཅིག་ལ་ཡ་གནས་སྟངས་མུ་མཐུད་ནས་རང་འཇགས་ལྷག་པ་ཡིན་ན་ད་ད་ལྟ་དངུལ་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ག་ཚོད་བར་དུ་གནས་ཐོབ་ཀྱི་ཡོད་མེད་དེ་ཡང་དྲི་བ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་གནས་སྟངས་འདུག་སེ་ལྷག་པ་ཡིན་ན་ཨ་ནི་ཅིག་གི་རྒན་འཁོགས་ཁོ་རང་ཚོ་གི་གནས་སྟངས་དང་ལས་མི་ནང་ལོགས་ད་དགུང་ལོ་བགྲེས་པ་ཁོ་རང་ཚོའི་གི་གནས་སྟངས་དེ་གའི་དེ་ག་རེ་ཆགས་ཀྱི་རེད་ལགས། ང་ཚོ་འདི་ལ་ད་རྒན་འཁོགས་ད་དེ་འདྲ་ཡོད་རེད། ཡིན་ན་ད་བཟོ་གྲྭ་དེ་སྒོ་མ་རྒྱག་དུས་གང་ལྟར་དེ་མཐུན་རྐྱེན་འདྲ་བོ་ད་ལྟ་གང་ཡོད་པ་དེ་ང་ཚོ་བཟོ་གྲྭ་གི་ཕང་ཁ་ཕུལ་བསྡད་ཀྱི་རེད། ཁོ་རང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་དེ་དང་དམིགས་བསལ་ཨ་ནི་ཁོ་རང་ཚོ་རང་རང་ངོས་ནས་ཨ་ནི་བཟོ་གྲྭ་ལ་ཞུགས་ཀྱི་མེད་གསུངས་ནས་ཨ་ནི་ཕྱི་ལོགས་ལ་ཕེབས་པ་ཡིན་ན་དེ་སྐད་ཆ་ལོགས་ཀ་རེད། དེ་མ་གཏོགས་ཅིག་གི་བཟོ་གྲྭ་ལ་ཞུགས་པའི་རྗེས་ལ་ཨ་ནི་བཟོ་གྲྭ་ལ་ག་ཚོད་ཞུགས་ན་འདི་བར་དུ་ང་ཚོ་བཟོ་གྲྭ་སྤྲད་བསྡད་ཡོད་རེད། ད་ལྟ་ཨ་ནི་ག་འདྲ་ཆགས་རེད་ཟེར་ན་ཁ་ཤས་ཡང་ཕ་མ་མ་གི་བཟོ་གྲྭ་ལ་བྱས་སྤུ་གུ་ཕྱི་ལོགས་ལ་བྱས་ད་སྔན་མ་གི་ལས་མཐུན་རྐྱེན་ཡག་ཏུ་ཕྱིན་ནས་གཟིམ་ཁང་དང་བཞུགས་ས་ག་རེ་ཡག་པོ་ཡོད་ན་ཕར་ཤོག་གསུངས་ན་ཨ་ནི་ཕ་མ་ཁ་ཤས་མ་འགྲོ་བ་བྱས་ཡང་མ་གི་བློ་བག་ཕེབས་པ་དང་སྔན་མ་རྒྱུན་མང་པོ་བཞུགས་ཙང་དེ་བྱས་ནས་མ་ག་རང་བཞུགས་ཡག་དགའ་བོ་བྱས་ནས་དེ་འདྲ་བྱེད་མཁན་མང་པོ་ཡོད་རེད། སོང་ཙང་ང་ཚོ་ད་ལྟ་བཟོ་གྲྭ་ནས་གང་ལྟར་ངོས་ནས་ལྟ་རྟོག་བྱེད་ཡ་དེ་ཅིག་སྔན་མ་ནང་བཞིན་བྱེད་ཡ་ཡིན་ཟེར་ཅིག་ཞུ་ཡ་རེད། དེ་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་རིན་ཆེན་ལགས། ད་ཡིན་ན་ད་ལྟ་ཡིན་ན་ལགས་འོང་གསུང་རོགས་གནང་། ཡིན་ན་ད་ཡིན་ན་ཚོང་མེད་པ་ཡིན་ན་ད་དེ་རྒྱུན་རིང་པོ་ཅིག་མེད་པ་ཡིན་ན་ནི་དེ་ཚོ་ད་དཀའ་ངལ་འཕྲད་སྲིད་པ་རེད། ཡིན་ན་ད་ཁབ་སུ་གི་དེ་ཡིན་ད་ལོ་གཅིག་གཉིས་ཅིག་བསྡད་པ་ཡིན་ན་ད་དེའི་ཁ་ལ་དཀའ་ངལ་ཅིག་ཡོང་གི་རེད། དེ་ཡིན་ན་ད་དེ་ཡལ་བའི་རྗེས་ལ་ཨ་ནི་རང་འཇགས་ཆགས་ཀྱི་རེད་བསམ་གྱི་འདུག་རིན་ཆེན་ལགས། ད་ལྟ་བཀའ་མོལ་ཞུ་མཚམས་འདི་ལ་ཡ། རང་འཚོ་བཟོ་གྲྭའི་གི་གནས་སྟངས་འདི་ད་རིང་སང་ཉིན་ག་འདྲ་ཡོད་ན། ལས་མི་ག་ཚད་ཡོད་རེད། ཨ་ནི་ཅ་ལག་ད་ཐོན་རྫས་བཟོ་གྲྭ་འདི་ནས་ཐོན་རྫས་གཙོ་བོ་ཅིག་གི་ག་རེ་བཏོན་གནང་གི་ཡོད་རེད། ཨ་ནི་སྔ་མ་ནང་བཞིན་ད་ལྟ་ཅིག་གི་ཐོན་རྫས་འདི་གའི་རང་འཇགས་བསྟན་གནང་གི་ཡིན་ན་ཁྱད་པར་འདྲ་སོང་ཡོད་ན། ཨ་ནི་བཟོ་གྲྭ་ནས་ད་ལྟ་དེ་ལས་མི་ག་ཚོད་ཡོད་གསུང་ཡ་དེ་ད་ལྟ་མི་ངས་གོང་དུ་ཞུས་ཡིན། ལས་བྱེད་ལས་མི་ཕྲུ་གུ་རྒན་འཁོགས་ཚང་མ་བསྡོམས་པའི་གང་ལྟར་མི་100་ཙམ་ཅིག་ཡོད་རེད། ད་དེ་ནང་མི་ལ་བགོས་ན་ནང་མི་60་ཙམ་ཅིག་ཡོད་རེད། སོང་ཙང་དེ་རྐྱེན་འདི་རེད། ཨ་ནི་ཐོན་རྫས་གསུང་ཡ་དེ་ཐོན་རྫས་དེ་ང་ཚོ་བཟོ་གྲྭ་ནས་སྔན་མ་ནས་ད་སྲོལ་རྒྱུན་ང་ཚོ་traditional Tibetan་ཟེར་བ། ཀར་པེཊ་དེ་འདྲས་བཟོ་དགོས་པ་རེད། བོད་ཀྱི་རུམ་གདན་བོད་རང་གི་ཨ་འདྲ་རི་མོ་ཡིན་རྒྱུ། དེ་བྱས་ཨ་ནི་འདི་མིན་པ་ཨ་ནི་སྔན་མ་བོད་ནས་ཚུར་ཕེབས་དུས་ཙ་ནས་ལས་ཀ་གནང་མཁན་གྱི་ཅིག་ཕྱག་ལས་གནང་མཁན་མཁས་པ་འདི་འདྲ་ཡོད་དུས་ཙ་ནས་ཁོང་ཚོས་ཙ་ནས་ད་ང་ཚོ་གི་ཅིག་ཤིང་ལ་དཀྲུག་རྒྱག་ཡ། ཨ་ནི་དེ་ནས་སྤུན་མདོག་བཟོ་ཡ། ཨ་ནི་དེ་ནས་ལྷམ་བཟོ་ཡ། ཨ་ནི་ལྷམ་ནང་ལོགས་ལ་ལྷམ་འདྲ་མ་འདྲ། ཨ་ནི་བཟོ་མ་ལྷམ། ཨ་ནི་དེ་ག་ནང་བཞིན་བོད་ཀྱི་ཆས་གོས་འདྲ་མ་འདྲ། ཨ་ནི་ད་ག་ནང་བཞིན་ཅིག་ཤིང་གི་སྦག་བཟོ་ཡ་དེ་འདྲས་དང་དེ་འདྲའི་ལས་རིགས་མང་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་ང་ཚོས་བཟོས་བསྡད་ཡོད་རེད། དེ་རྐང་ཆེ་ཡ་དེ་རིག་གཞུང་མ་ཉམས་པའི་ཆེད་དུ་ང་ཚོས་འདུག་སེ་བྱེད་ཀྱི་ཡོད་རེད། ཨ་ནི་འདི་བྱེད་དུས་ཙ་ནས་ཨ་ནི་ཕྱི་རྒྱལ་མི་དེ་ཚོ་ཕེབས་དུས་ཙ་ནས་མ་གི་བཟོ་གྲྭ་ཅིག་ལས་གྲྭ་དེ་ཚོ་ལྟ་ས་ཡོད་དུས་ཙ་ནས་འོ་དེ་བཟོས་རྒྱུ་ཅ་ལག་དེ་དེ་ཚོང་ཁང་ལ་ཉོ་ཡ་འདུག་བསམ་ནས། ཁོང་ཚོ་འདི་དགའ་བོ་ཞེ་དྲག་བྱེད་འདུག་ལྟ་ཡ་བྱེད་ཡ་ཡོད། ཨ་ནི་དེའི་ཅ་ལག་དེ་ཉོ་ཡ་ཡོད་དུས་ཙ་ནི་ཨ་ནི་དེ་འདྲས་བྱས་ནས་ད་ལྟ་བར་དུ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་འདི་ཁྱད་ཆོས་དེ་ག་རེ་ཟེར་ན་ད་ང་ཚོས་དེ་བོད་རང་གི་ང་ཚོའི་གི་སྲོལ་རྒྱུན་གྱི་ད་ཁོ་རང་ཚོ་གི་དགེ་རྒན་ཚོ་གི་ཡོད་པའི་དར་བའི་གི་དེ་གྱད་དེ་ང་ཚོས་མུ་མཐུད་ནས་དེ་འདྲ་རིག་གཞུང་དེ་གཅེས་འཛིན་ཞུ་དགོས་པ་རེད། ད་ལྟ་མི་ཚང་མ་རྒན་འཁོགས་ཆགས་བྱས་ནས་གྲོངས་ནས་ད་ཡོད་མ་རེད། ད་དེ་ཏོག་ཙམ་ཉམས་རྒུད་རབ་ཕྱིན་པ་རེད། འདི་འདྲ་རེད་རེད། རིན་ཆེན་ལགས། ད་ལྟ་གོང་དུ་བཟོ་གྲྭའི་ཐོན་རྫས་དང་འབྲེལ་ནས་གཙོ་བོ་འདི་ད་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པ་སྐོར་ལ་ཡ་ཐོན་རྫས་ཚང་མ་ལོ་དེ་འདྲའི་ཤ་སྟག་ཆགས་ཀྱི་ཡོད་པ་ངོ་སྤྲོད་གནང་སོང་། གོ་ཐོས་ལ་ཡ་ད་ཅིག་རང་འཚོ་བཟོ་གྲྭ་འདི་ཨ་ནི་ཅིག་ལོ་རྒྱུས་ཐོག་ནས་ཨ་ནི་ཅིག་གནད་འགག་ཆགས་ཀྱི་ཡོད་རེད་ཟེར་ནས་གསུང་སྲོལ་ཅིག་ཡོང་བསྡད་ཀྱི་འདུག་འདི་གནད་འགག་ལོ་རྒྱུས་ཐོག་ནས་འདི་གནད་འགག་ག་འདྲས་ཆགས་ཀྱི་ཡོད་རེད་ལགས། ད་འདི་ལོ་རྒྱུས་དེ་འདི་རེད། ད་དེ་ག་ཟེར་ན་ང་ཚོས་ད་དང་པོ་ བཟོ་གྲྭ་འདི་བཙུགས་གནང་དུས་ཙ་ནས་ཨ་ནི་ལྷ་ལྕམ་སྐུ་ཞབས་དེ་ཚོ་རེད། དེ་དུས་ཙ་ནས་ག་རེ་བྱས་སོང་ན་བོད་ཀྱི་རྒྱ་མིས་བོད་བཙན་བཟུང་བྱས་ཚར་ནས་བོད་པ་མང་པོ་སྐྱབས་བཅོལ་ལ་འབྱོར། ཨ་ནི་ངོ་ཤེས་པ་ས་དང་གནམ་མ་དང་ཡོད་མ་རེད། དཀའ་ངལ་མང་པོ་འཕྲད་དུས་ཙ་ནས་ཨ་ནི་འདིའི་སྐབས་ལ་ནི་རྡོ་རྗེ་གླིང་སྔོན་ལ་ནི་བོད་རིགས་མང་པོ་རེད། བོད་རིགས་དེ་བོད་ས་མ་ཤོར་ག་ལ་ཡོང་ནས་རྒྱ་གར་མི་སེར་བྱེད་རྒྱུ། ཨ་ནི་འདི་འདྲའི་ཡོང་དུས་ཙ་ནས་ཨ་ནི་དེ་དུས་ཙ་ནས་གཟིམ་ཤག་ཨ་ད་དེ་ད་ལྷ་ལྕམ་སྐུ་ཞབས་དང་ཁོང་ཚོ་དེ་སྔོན་ལ་ཆིབས་བསྒྱུར་གནང་ཡོད་ས་རེད་བ། ཨ་ནི་འདི་ཚོ་ནས་ཨ་ནི་བོད་པ་ཚོ་ནས་སློང་ག་འགྲོ་དུས་ཙ་ནས་ད་འདྲ་འདྲ་མ་འདི་ཕ་གིར་འདི་འདྲ་འདི་འདྲ་ཡོད་རེད། འདི་རྩ་ལ་ཆོད་ད་ཨ་ནི་ཁྱེད་རང་ཚོ་རོགས་རམ་གནང་གི་རེད་ཟེར་ནས་འདི་འདྲ་བྱས་ནས་རྟག་པར་ཨ་ནི་གཟིམ་ཤག་དགོང་དག་ལ་མི་15་ཚོ་20་འདི་འདྲ་འདྲ་འབྱོར་བསྡད་ཡོད་ས་རེད། རོགས་རམ་གནང་རོགས་གནང་བྱས་ནས། ཨ་ནི་འདི་འདྲའི་བྱེད་དུས་ཙ་ནས་ཨ་ནི་མི་གཅིག་གཉིས་ལ་ད་གཟིམ་ཤག་བྱས་ན་མི་མང་པོ་དེ་འདྲ་ལ་གཟིམ་ཤག་གིས་དེ་འདྲའི་གཟིགས་ཐུབ་ཀྱི་མ་རེད་བ། ད་དེ་འདྲ་འདི་ད་འགྲིག་གི་མ་རེད་བསམ་ནས་ད་དགོངས་པ་བཞེས་ནས་ཨ་ནི་འདི་གྱད་ཚང་མ་བསྡུ་སྐོང་གནང་ནས་ས་ཆ་ཅིག་རག་ཟེར་ནས་ད་རུག་རུག་བཟོས། ཨ་ནི་འདིའི་ནང་ལ་ཨ་ནི་ང་ཚོའི་རིག་གཞུང་འདི་ཚོ་ག་རེ་ཡིན་ན་ཚང་མ་གཅེས་འཛིན་བྱེད་ཡ་དང་ཚང་མ་ལ་འདིའི་ཐོག་ནས་བྱེད་ཡ་ཕན་ཏེ་ཨ་ནི་ཁ་སུ་ཁོ་རང་ཚོ་གི་གནས་སྐབས་ཀྱི་དཀའ་ངལ་འདི་ཚོ་སེལ་འགྲོ་གི་རེད་ཟེར་ནས་དེ་འདྲའི་དགོངས་པ་ཅིག་བཞེས་ཡོད་རེད། བཞེས་ཙང་ཨ་ནི། དེའི་ས་ཆ་དེ་ཨ་ནི་ཡར་མར་ཐབས་ཤེས་གནང་ནས་དེ་ཡེ་ཤུ་གི་སློབ་གྲྭ་ཅིག་ཡོད་རེད། ཁོ་རང་ཚོའི་ས་ཆ་དེ་ཁོ་རང་ཚོ་རེད། ཨ་ནི་ཁོ་རང་ཚོ་ནས་དང་པོ་སྔ་གཡར་གནང་། སྔ་གཡར་གནང་རྗེས་ལ་ཨ་ནི་གཞི་ནས་ཨ་ནི་རོགས་ཚོགས་ཁག་ལ་ཕར་ཚུར་འབྲེལ་ལམ་གནང་བྱས་བྱས་ནས་ཨ་ནི་དེ་བྱས་ནས་ས་ཆ་དེ་མཇུག་ལ་ཉོ་ཐུབ་ཆེ་བ་དེ་འདྲས་བྱུང་ཡོད་རེད། ཨ་ནི་ས་ཆ་དེ་སྔས་མ་ད་སྐུ་མདུན་13་པ་ཨ་ནི་བོད་ནས་ཚུར་ཨ་ནི་མ་ནས་བོད་ལ་ཡ་ད་ཅིག་གི་ག་ས་གུང་མིན་ཏང་གི་དམག་མི་དེ་འབྱོར་བྱེད་དུས་ཨ་ནི་བདེ་འཇགས་ཆེད་དུ། རྡོ་རྗེ་གླིང་ལ་ཚུར་ཆིབས་བསྒྱུར་གནང་ས་དེ་དུས་ཙང་བཞུགས་གནས་དེ་རེད་འདུག་དེ་འདྲའི་ཅིག་ཡ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་གཉིས་པ་དེ་ནི་སྐུ་མདུན་སྐུ་ཕྲེང་14་པ་ཆེན་པོ་ཨ་ནི་དེ་ཚར་གསུམ་ཆིབས་བསྒྱུར་གནང་བྱས་ནས་དེ་འདྲ་རེད། 75། ཨ་ནི་81། ཨ་ནི་93་ལོ་ལ། ཨ་ནི་འདི་མིན་པ་གི་རྒྱ་གར་གྱི་ཨ་ནི་བློན་ཆེན་སྲིད་བློན་ནེ་རུ། ཨ་ནི་ཨིན་དིར་གྷན་དྷི། ཨ་ནི་ར་ཇིབ་གྷན་དྷི། དེ་མིན་པ་ཨ་ནི་མངའ་སྡེ་གི་སྤྱི་ཁྱབ་མང་པོ། ཨ་ནི་ད་ག་ནང་རྒྱ་གར་སྲུང་སྐྱོབ་བློན་ཆེན་ཇོར་ཇི་ཕོར་ནན་ཌེས། ཨ་ནི་དེ་མང་པོ་ཅིག་ད་ལྟ་ཕེབས་ནས་ད་གང་ལྟར་དེ་དཔེ་དེ་གནད་འགག་ཆེན་པོ་ཆགས། ཨ་ནི་རྒྱ་གར་གྱི་ངོས་ནས་མཐོང་ཆེན་པོ་བྱས་ནས་བཞག་ན་དེ་འདྲ་བྱས་ནས་ད་ལྟ་ཆགས་ཡོད་རེད་ཞུ་ཡ་ཡིན། ལགས་སོ། རིན་ཆེན་ལགས་ད་ལྟ་གོང་དུ་རྩ་བའི་ལྷང་ཅིག་ཕྱིན་སོང་། ད་ལྟ་རང་ཚོ་བཟོ་གྲྭ་ནས་ད་ཅིག་གི་བོད་པའི་སྤྱི་ཚོགས་ནང་ལ་ཡ་ཤེས་ཡོན་དང་དེ་བཞིན་གྱི་འཕྲོད་བསྟེན་རེད། རིག་གཞུང་དང་འབྲེལ་བའི་ཐོག་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཅིག་བསྒྲུབས་ཡོད་རེད། ཨ་ནི་འདི་ལ་ཡ་འགྲེལ་བཤད་ཞིག་གནང་རོགས་གནང་། ད་ལྟ་བར་དུ་ལ་ཡ་རྣམ་པ་ཚོས་འདིའི་སྒང་ལ་ཡ་སྤྱི་ཚོགས་ལ་ཡ་ཕན་པ་ག་འདྲས་བསྒྲུབས་ཡོད་རེད། ད་ཕན་ཐོགས་དེ་འདི་འདྲས་ཕྱིན་དགོས་རེད། དུས་སྐབས་ལ་ཨ་ནི་བོད་མི་མང་པོ་ཅིག་ཨ་ནི་དཀའ་ངལ་མང་པོ་འཕྲད་དུས་ཙ་ནི་མ་ག་སླེབས་དུས་ཙ་ནི་ད་བསྡད་ས་ཅིག་ཡོད་རེད། ཟ་ས་ཡོད་རེད། ཨ་ནི་ཁོང་ཚོ་དཔེ་དེ་བློ་ཇི་ལྟར་བག་ཕེབས་ལྟར་ནང་སླེབས། ཨ་ནི་ཚང་མ་སེམས་ཤུགས་ཇེ་ཆེ་ན་བཟོ་གྲྭ་ལ་ཡོད་པ་ད་ཨ་ཅང་ཅང་། ཨ་ནི་བཟོ་གྲྭ་མེད་པ་གི་ཨ་ནི་ཕྱི་ལོགས་ཁ་ཐོར་ལ་ཡང་བོད་པ་དེ་འདྲས་དང་འདི་ཚོ་སྤུ་གུ་དེ་ཚོ་ཨ་ནི་ལྷ་ལྕམ་སྐུ་ཞབས་དགོངས་པ་དེ་ག་རེ་ཟེར་ན། ཨ་ནི་བོད་པ་འདི་གྱད་དེ་ཨ་ནི་ཚུར་རུག་རུག་མ་བཟོས་ན་ཨ་ནི་གཞོན་པ་འདི་གྱད་དེ་ཨ་ནི་མི་རིགས་ས་གནས་མི་རིགས་དང་འདི་འདྲེས་བྱས་ན་སོ་སོའི་རང་རང་གི་སོ་སོའི་རིག་གཞུང་འདི་ཚོ་བརླག་ཨ་ནི་སྐད་ཡིག་ཚོ་བརླག་བྱེད་ཡ་ཉེན་ཁ་འདུག་གསུངས་ནས་ཨ་ནི་མ་གི་ཉིན་མོའི་སློབ་གྲྭ་བཙུགས་གནང་བྱས་ཡོད་རེད། དེ་ཞོར་ལ་ཨ་ནི་ཉིན་མོའི་སློབ་གྲྭ་བཙུགས་གནང་དུས་ཙ་ནས་འདི་ལ་ཨ་ནི་ཕ་ནི་ཚོ་ས་ཕྱོགས་དེ་ཚོ་ནས་སྤུ་གུ་ཡོང་ཨ་ནི་མ་གི་དགེ་རྒན་ཟུར་དུ་རྩ་སྐད་ཡིག་དེ་ཚོ་བསླབ་གནང་། དེ་འདྲ་བྱས་ནས་ཨ་ནི་དེ་དུས་ཙ་ནས་ད་བོད་གཞུང་སློབ་གྲྭ་གཏན་འཇགས་དེ་ད་ཚུགས་ཡོད་མ་རེད། 59་དང་61་བར་དེ་དེ་རེད། འདི་གནང་དུས་ཙ་ནས་ཨ་ནི་དེ་དུས་ཙ་ནས་ཨ་ནི་དེ་ཚོ་ལ་ཕན་ཡོན་འདི་ག་བྱུང་བ། ད་ལྟ་ན་ང་ཚོ་འདི་ནས་ཐོན་པ་དེ་བོད་པའི་སྤུ་གུ་དེ་དག་ཚང་མ་ལ་བོད་སྐད་ཡག་པོ་ཡོང་ཡ་དེ་ཨ་ནི་དེའི་བཀའ་དྲིན་གྱི་སྟེང་ནས་ཨ་ནི་ཕན་ཐོགས་མང་པོ་དེ་འདྲ་བྱུང་ཡོད་རེད། ཨ་ནི་འདི་ཞུ་ཡ་གཅིག་དང་ཨ་ནི་དེ་ནང་བཞིན་གྱི་མ་གི་ད་སྐབས་དེ་དུས་བོད་ནས་གསར་འབྱོར་ཕེབས་མཁན་དང་གཅིག་ཚང་མ་དཀའ་ངལ་ཡོད་པ་དེ་གི་དེ་སྐབས་སྐབས་ལ་དཀའ་ངལ་སེལ་བྱས་ནས་ཨ་ནི་དེ་འདྲ་གི་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ཨ་ནི་འདི་ཚོ་ཚང་མ་ཁོ་རང་ཚོ་ཨ་ནི་བཟོ་གྲྭ་བཀའ་དྲིན་ཆེན་པོ་ཡིན། བཟོ་གྲྭའི་ཀྲིང་མོ་ཟ་མ་ཤེས་མཁན་སུ་གཅིག་མེད་གསུང་མཁན་དེ་ནི་མང་པོ་ཡོད་རེད། ད་ཨ་ནི་ད་ལྟ་དཔེ་དེ་དཔལ་འབྱོར་ཆ་ཡག་པོ་ཆགས་པ་ཡིན་ན་ཁོང་ཚོས་ཀྱི་སྔོན་མ་བཟོ་གྲྭ་བཀའ་དྲིན་ཡིན་ཟེར་ནས་དེ་འདྲས་མང་པོ་གསུང་གི་ཡོད་རེད། ཨ་ནི་དེ་འདྲའི་སྐབས་ལ་དེ་འདྲས་རེད། ཨ་ནི་ཕན་ཐོགས་མང་པོ་ཞུས་ཡོད་རེད། ཨ་ནི་དེའི་རྗེས་སུ་བོད་པའི་གི་སྲོལ་རྒྱུན་གྱི་ཨ་ནི་གྲུམ་སེང་ལ་སོགས་པ་ལག་ཤེས་ལ་སོགས་པ་ཆས་གོས་དང་ཚང་མ་མི་ཉམས་རྒྱུན་འཛིན་བྱས། ཨ་ནི་སྤུ་གུ་གཞོན་པ་ཚོ་ལ་ཨ་ནི་མིག་ལྟོས་འདྲ་བོ་བྱས་བྱས་ནས་དེ་འདྲས་ད་ལྟ་འདུག་སེ་བཞག་དེ་ནི་ཚང་མ་དེ་འདྲའི་ཐོག་ནས་ཕན་ཐོགས་མང་པོ་ཞུས་མ་གཏོགས་ཕན་ཤེས་རྡོག་རྡོག་འདུག་སེ་ཕན་ཐོགས་བྱས་གལ་བསྟན་ཡ་སེ་གལ་ཡོད་མ་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཨ་ནི་སྤུ་གུ་མང་པོ་ཅིག་འདུག་སེ་བཏང་རེད། ཁ་ཤས་ཨེམ་ཆི་ནང་ཌོག་ཊར་ཐོན་མཁན་ཡོད་རེད། ཁ་ཤས་གཞུང་ཞབས་ནང་ལ་ཕྱག་ལས་གནང་མཁན་མང་པོ་རེད། ཁ་ཤས་ཕར་ལ་ཕར་ཕྱི་རྒྱལ་ལ་ཕེབས་ནས་ཕྱག་ལས་ཡག་པོ་གནང་མང་པོ་འདི་ད་འདི་ཚོ་ཚང་མ་ད་འདི་གི་འབྲས་བུ་ལ་བརྟེན་ནས་བྱུང་ཡོད་རེད་བ། འདི་འདྲས་མང་པོ་ཅིག་ཡོད་རེད། མཚམས་འདི་ནས་རང་ཚོ་བཟོ་གྲྭ་ལས་མི་དང་དེ་བཞིན་གྱི་ལས་མི་དང་འབྲེལ་ཡོད་ཚོགས་མི་ཁག་ཅིག་ལ་ཡང་བཅར་འདྲི་ཞུས་པ་དེ་སྤྱན་འབུལ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆོས་སྒྲོན་ཟེར་གྱི་ཡོད། ང་དང་པོ་ཆོས་ཐོག་ལ་ཡོང་དུས་སྒང་ནས་ང་རང་ལོ་18་ཡིན། རྒྱ་གར་སླེབས་དུས་སྒང་ནས་དེ་ནི་ས་དང་གནམ་མེད་དང་ངོ་ཤེས་པ་མེད་པ་ལ་སྒང་ལ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ཨ་མ་ལྷ་ལྕམ་སྐུ་ཞབས་ལགས་ཐུགས་རྗེ་བཀའ་དྲིན་བོད་པ་མང་པོ་ཚོགས་ས་ཞིག་ལ་རུག་རུག་བྱེད་ས་དེ་ལ་ང་རང་སླེབས་བསྡད་ཡོད། ཨ་ནི་དེ་ཡིན་ད། ཁྲོམ་སེ་དེ་ཚོ་ལྟ་བྱས། ལས་ཀ་དེ་འདྲ་བྱས། ང་ཚོ་དང་པོ་དེ་སླེབས་དུས་སྒང་ནས་མི་མང་པོ་ཡོད་རེད། ད་དེ་རིང་ཁ་སང་མི་ཉུང་ཉུང་ཆགས། རྒན་རབས་ཚོ་མི་ཚེ་རྫོགས། གཞོན་རབས་ཚོ་ཕར་ཚུར་ཕྱི་ལོགས་ལ་ཕེབས་བྱས་ནས་ང་ཚོ་མང་པོ་ཟེར་མེད། ད་ཡིན་ནའང་ང་རང་ལོ་77སླེབས་སོང་། ཡིན་ནའང་རུམ་རང་ལྟ་བྱས་ནས་བསྡད། ད་ང་ཚོ་དེ་འདྲའི་འདྲ་བོ་ཞིག་བྱས་ནས་ང་ཚོ་མཇུག་ལ་དེ་ང་ཚོའི་གི་དེ་འདྲ་བཟོ་གྲྭ་དེ་སྔས་མ་དཔེ་མི་སྲིད་པ་གི་དེ་ལ་ང་ཚོ་རིག་གཞུང་ཚུགས་ས་རུག་རུག་བྱས་ནས་བསྡད་ཟེར་རྒྱལ་བ་རིན་པོ་ཆེ་བཀའ་ཡིས་གསུང་གི་ཡོད་རེད། དེ་གཞི་བཟུང་ང་ཚོ་རྒན་རབས་ཚོ་གི་དེ་ཞབས་ཕྱི་ཞུས། སོ་སོ་རང་ཧུར་ཐག་པ་ཐག་ཞུས་ཡོད་རེད། དེ་ནས་འཚར་ལོངས་བྱུང་ནས་སྤུ་གུ་དེ་ཚོ་ཚང་མ་ཐམས་ཅད་དཔེ་མི་སྲིད་པ་རིག་གཞུང་ག་རེ་ཡིན་ན་ཧ་གོ་མཁན་ཤ་ཞིག་ཡོད་ལ། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ཨ་མ་ར་ལྕམ་སྐུ་ཞབས་ལགས་ཐུགས་རྗེ་བཀའ་དྲིན་ལ་དེ་འདྲ་བྱུང་སོང་། ད་མ་འོངས་པ་ལ་ཡིན་ན་ང་ཚོ་བཟོ་གྲྭ་དེ་ཡག་པོ་བྱས་ནས་གནས་ཐུབ་ན་ང་ཚོའི་རིག་གཞུང་དེ་ཚོ་རྩ་བརླག་མེད་པ་མ་འགྲོ་བ་དཔེ་མི་སྲིད་པ་ཡག་པོ་ཡོང་ས་རེད། དེ་འདྲ་ཞིག་ང་རང་བསམ་བློ་དེ་འདྲ་ཞིག་ཡོད། དེ་ནས་དམག་སྒར་ནང་ཕྱིན་བྱས་ནས་དམག་སྒར་ནང་ལོ་ཕལ་ཆེར་ད་18ཙམ་ཞབས་ཕྱི་ཞུས་ཡིན། ལོ་18ཙམ་ཞབས་ཕྱི་ཞུས་ཚར་ནས་འདི་འདྲ་ཐོན་ནས་ཨ་ནི་བཟོ་གྲྭ་ལ་སླེབས་ཡིན། བཟོ་གྲྭ་ལ་ཡར་ཕར་ཚུར་བྱས་འདི་འདྲ་བྱས་ནས་89ལོ་དེ་ཨ་ནི་བཟོ་གྲྭའི་ནང་ལ་བཙགས་ཡིན། ངའི་པཱ་ལགས་དེ་ཡོད་རེད། དེ་དུས་པཱ་ལགས་དེ་དེ་ཚེ་ཡོད་འཚེམ་བཟོ་ཁང་ལ་ཡོད་རེད། འཚེམ་བུ་རྒྱག་གི་ཡོད་རེད། དེ་དུས་ང་རང་ཡང་དེ་འཚེམ་བུ་རྒྱབ་བྱས་ནས་བསྡད། དེ་ནས་བྱས་ནས་ལོ་འཚེམ་བུ་རང་ད་ག་རང་རྒྱབ་བྱས་ནས་ད་ལོ་ད་ག་ཕྱིན་སོང་། ད་ལྟ་བར་དུ་བཀའ་དྲིན་ཆེན་པོ་ཡིན། ད་ད་ལྟའི་ཆ་ལ་ལོ་ད་ག་ཚོ་85ལ་སླེབས་སོང་། ཡིན་ན་རེད་ད་ལྟ་བར་དུ་ལས་ཀ་བྱེད་ཀྱི་ཡོད། ད་ག་རང་ལ་བཀའ་དྲིན་ཆེན་པོ་འདུག་ད་དུང་ལས་ཀ་བྱེད་ཀྱི་རེད་བྱེད་ཐུབ་བསམ་ས་དྲན་གྱི་འདུག་ག་འདྲས་ཐུབ་ཐུབ་བར་དུ། དེ་ནས་ད་ལྟ་མ་ཐུབ་ན་ཡང་ག་ཡ་ད་བཟོ་གྲྭ་དེ་བཀའ་དྲིན་ཆེན་པོ་རེད་ཤག་ད་ག་རང་ལ་ང་སྐྱེ་ས་དེ་ལ་ཤི་བ་ཅིག་ད་ག་རང་བསམ་གྱི་འདུག་ལ། གང་ཡིན་ན་ལས་ང་ཚང་མས་དེ་འདྲའི་རང་ཅིག་ཡིན་གྱི་རེད་བསམ་གྱི་འདུག་ང་ཡི་ད་ག་རང་གང་ག་བཟོ་གྲྭ་དེ་ཡག་པོ་ཡིན་པ་བཀའ་དྲིན་ཆེན་པོ་ཡིན་པ་དྲན་གྱི་འདུག་ལ། ཐུགས་རྗེ་གནང་། དེ་ནས་རིན་ཆེན་ལགས། ངས་ད་ལྟ་བཀའ་འདྲི་ཞུ་ཡས་གཙོ་བོ་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། རང་ཚོ་བཟོ་གྲྭ་འདི་རྩ་བའི་བོད་པའི་སྤྱི་ཚོགས་སྤྱི་ཡོངས་རེད། ལྷག་པར་དུ་ད་རྡོ་རྗེ་གླིང་ཉེ་ཁུལ་གྱི་བོད་མི་མང་པོ་ཅིག་ལ་ཡ་ཕན་ཐོགས་ཧ་ཅང་ཆེན་པོ་ཅིག་ད་དཔེར་ན་འཚོ་རྟེན་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ཅིག་ད་ལྟ་བར་ལ་ཡ་ཅིག་བཟོ་གྲྭའི་གི་དུས་ཚོད་དེ་གའི་དེ་ལ་ཡ་ཕྱི་མིག་ལྟ་ཡོང་དུས་རང་སྐྱོང་རང་བྱས་ནས་བཞུགས་ཤག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཁོངས་ལ་ཡ་ཅིག་མ་ཞུགས་ཡ་དེ་ག་རེ་གཟིགས་པ་རེད། ཨ་ནི་ད་ལྟ་བར་ལ་ཡ་རང་སྐྱོང་ཞུགས་པ་གི་དེ་གི་ཁྱད་པར་ག་རེ་བྱུང་ཡོད་ན། སྔས་མ་རང་ནས་ནི་ལྷ་ལྕམ་སྐུ་ཞབས་ཀྱིས་དེ་བཙུགས་གནང་ཡ་དམིགས་ཡུལ་འདི་ཨ་ནི་འདི་གནང་ང་རེད། ག་རེ་ཟེར་རེད། བཟོ་གྲྭ་འདི་ཨ་ནི་ཚུར་རུག་རུག་བཟོས་ནས་རང་ཚོའི་བཟོ་གྲྭ་ཟེར་བྱས་ནས་བཙུགས་ཡ་དེ་ག་རེ་ཟེར་ན་སོ་སོའི་རྐང་པའི་ཐོག་ལ་སོ་སོ་ལངས་ཐུབ་ཡ་གི་མི་ལ་རྟག་པར་རེ་མི་དགོས་ཡ་དེ་འདྲས་ཀྱི་ཐབས་ཤེས་ཅིག་གནང་ང་རེད། དེ་སོང་དམིགས་ཡུལ་དེ་བཟོ་གྲྭ་མིང་ནང་ལ་བཟོ་གྲྭའི་རང་ཚོའི་བཟོ་གྲྭ་ཟེར་བཞག་ཡ་དེ་རེད། ད་དེ་ཡིན་ཙང་སོང་ཙང་ཨ་ནི་ད་ལྟ་བར་དུ་ཨ་ནི་རང་ཚོའི་བཟོ་གྲྭ་དེ་ད་དེ་དངོས་པོ་ད་བུ་ལོན་ཡོད་ན་རེད། པེ་ཤག་ཡོད་ན་རེད། དེ་དུས་ས་ཆ་ཡོད་ན་ག་རེ་ཚང་མ་བཟོ་གྲྭའི་རང་ཚོའི་བཟོ་གྲྭ་རང་གི་མིང་ཐོག་ལ་མ་གཏོགས་སྒེར་སུ་གི་ཐིག་ལ་མིང་ཐོག་ལ་ཡོད་མ་རེད། དེ་ཞུ་ཡ་གཅིག་དང་ཨ་ནི་སྔས་མ་ཡིན་ན་ཁོའི་སྐབས་ལ་ཨ་ནི་མི་ཚོ་སྐད་ཡིག་དེ་མ་བཏང་བ་བྱས་ནས་ཨ་ནི་ཟིང་གེ་དེ་གཟིམ་ཤག་ཡིན་ཙང་ཨ་ནི་ཡབ་གཞིས་བཟོ་གྲྭ་ཟེར་གི་དང་ཡབ་གཞིས་ཀར་ཁ་ན་ཟེར་ཡ་ལ་དེ་འདྲའི་མིང་མང་པོ་ལབ་ཀྱི་ཡོད་ས་རེད། ཁོ་རང་ཚོ་ལ་དེའི་སྐོར་ལ་ཨ་ནི་དཔེ་དེ་འབྲེལ་བ་ག་གེ་ཡོད་མ་རེད། དེ་སྐར་མ་དེ་ག་སེ་ཕྱག་ལས་གླ་མེད་པའི་ཐོག་ནས་ཕྱག་ལས་འདུག་སེ་གནང་། བོད་སྤྱིའི་དོན་དག་ལ་གནང་རེད་མ་གཏོགས་ཁྱེད་ཀྱིས་བཟོ་གྲྭ་གི་ཐོག་ནས་ཁོ་རང་ཚོ་ལ་སྐར་མ་5བབས་ཡ་དེ་འདྲ་ཡོད་མ་རེད། ཡིན་ན་ཡང་འདི་སྐབས་དེ་དུས་ད་ནི་ཕ་ག་གྲ་རྒྱས་པོ་ད་གྲ་སྒྲིག་ཡག་པོ་ཡོད་དུས་ཙང་ནས་ཨ་ནི་མི་ཁ་ཤས་ཀྱིས་ད་ག་རེ་ཟེར་རེད། ང་ཚོ་མ་སོང་ན་མིག་ཚ་བའི་བཟོ་འདྲ་བྱས་ནས་ཨ་ནི་མང་པོ་གིས་ཡང་ཅིག་འདྲ་མ་འདྲ་ལབ་མཁན་དེ་འདུག་ཨ། འོ་འདི་གཅིག་གསལ་པོ་ཞུ་ཡ་གཅིག་ཡིན། ཨ་ནི་འདི་དང་ཨ་ནི་འདི་རང་ཚོའི་བཟོ་གྲྭ་ཟེར་ད་འདི་རེད། ང་རང་གི་རྐང་པའི་ཐོག་རང་ལངས་ཐུབ་ཡག་གི་འདི་གཅིག་བྱས། ཨ་ནི་དུས་སྐབས་དེ་དུས་ཨ་ནི་བོད་གཞུང་དཀའ་ངལ་ཡོད་ཙང་བོད་གཞུང་ལ་སྙན་སེང་མ་ཞུས་པའི་ཐོག་ནས་ཨ་ནི་རང་གི་མཁོ་སྒྲུབ་བྱས་ནས་ཨ་ནི་འདིའི་ས་ཁུལ་གྱི་མི་མང་འདི་གྱད་དེ་ལ་ཨ་ནི་ང་རང་ཚོའི་ངོས་ནས་གང་བྱེད་ཐུབ་ཐུབ་དང་གང་བྱེད་ཐུབ་ཐུབ་ཀྱི་དེ་རེ་བ་ཞུས་ནས་ཨ་ནི་དེ་འདྲས་བྱས་ནས་ཕྱག་ལས་གནང་རྒྱུ་རེད། ད་ལྟ་བར་འདི་ཕ་གི་བོད་གཞུང་ལ་དེ་མ་བཅར་ཡ། ད་ལྟ་དཀའ་ངལ་ཅིག་ཡོད་དུས་ཙང་ནས་ཨ་ནི་འདི་ད་འདི་སྐབས་ལ་དེ་ཚོ་ད་ཅིག་འུ་ཐུག་ནས་ཨ་ནི་ཞུ་ཡ་མཚམས་ལ་ཁྱེད་རང་ཨ་ནི་ཞུ་ཡ་གི་མཚམས་སླེབས་ར་མ་གཏོགས་ཅིག་ཁྱེད་ང་ཚོས་དེ་འདྲ་ཞུ་ཡ་རྩ་བ་ནས་དེ་འདྲའི་རེ་བ་བྱེད་ཀྱི་ཡོད་མ་རེད། ལགས་སོ། རིན་ཆེན་ལགས། ངས་ད་ལྟ་དྲི་བ་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ད་ད་རེས་ལས་རིམ་འདི་གཟིགས་གནང་མཁན་སྤྱི་དང་། ལྷག་པར་དུ་ད་རང་བཟོ་བཟོ་གྲྭ་དང་ཨ་ནི་ཅིག་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་དེ་ངས་མང་པོ་ཅིག་ཡོད་ཀྱི་རེད་དྲན་གྱི་འདུག་སང་ཉིན་གནངས་ཉིན་ད་བཟོ་གྲྭའི་གནས་སྟངས་འདི་ག་འདྲས་ཆགས་ཀྱི་ཡོད་མེད་འདི་ད་གིན་ལས་རིམ་གོང་ལ་ཡ་ཞུས་ནང་བཞིན་རྟག་པ་བརྟན་པ་ཁྱོན་ནས་མི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་རྣམ་པ་ཚོའི་ངོས་ནས་འཛིན་སྐྱོང་གི་ངོས་ནས་ ད་ཅིག་བཟོ་གྲྭ་དེ་མུ་མཐུད་ནས་རྒྱུན་གནས་ཐུབ་ཡ་ལ་སང་ཉིན་གནངས་ཉིན་ད་ཅིག་དཀའ་ངལ་དེ་འདྲ་ཅིག་མུ་མཐུད་ནས་འཕྲད་པ་ཡིན་ན། ཨ་ནི་དཀའ་ངལ་དེ་གའི་ལ་ཡ་གདོང་ལེན་དང་མ་འོངས་ཀྱི་འཆར་གཞི་དེ་ག་འདྲས་བང་སྒྲིག་གནང་གི་ཡོད་ན། ད་འདི་དེ་འདྲ་རེད། ད་ཅང་གོང་ལ་ངས་ཅིག་གྲུབ་ཏུ་ཞུས་པ་ཡིན། ད་འཆར་གཞི་དེ་ཨ་ནི་ང་ཚོ་འཆར་གཞི་ཡོད་ཡ་ཡོད་རེད། ད་དངུལ་ཡོད་པ་ཡིན་ན་འཆར་གཞི་དེ་ཡོང་གི་རེད་བ། དངུལ་མེད་པ་ཡིན་ན་འཆར་གཞི་ཡོད་པ་ཡིན་ན་ཨ་ནི་དེ་སྒྲུབ་ཐུབ་ཀྱི་མ་རེད། ད་ང་ཚོ་དེར་གི་རིན་ཧའུ་སི་ཟེར་མཁན་ད་ཨ་ནི་ཤིང་ཏོག་བཏབ་ཡ་ལ་སོགས་པ་དེ་འདྲས་ཀྱི་ལས་འགུལ་གཅིག་བརྩམས་ཡོད་རེད། ད་དེ་མིན་པ་ད་ད་རུང་གཞན་པ་དེ་འདྲ་བརྩམས་ཡ་གི་དེ་འདྲ་ཡོད་རེད་དེ། ད་ཨ་ནི་དང་པོ་བརྩམས་ཡ་ལ་ཨ་ནི་ཕྱག་དངུལ་དགོས་པ་རེད་བ། དེ་གཅིག་བྱས། ཨ་ནི་གཉིས་པ་དེ་ཨ་ནི་དེ་འདྲ་དཀའ་ངལ་ཆེན་པོ་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་འབྲེལ་བ་ཡོད་ཀྱོག་གི་ད་བཟོ་གྲྭ་ནས་ཐོན་བཞག་ཀྱོག་གི་སློབ་ཟུར་རྙིང་པ་ཡིན་ན་རེད། སུ་ཡིན་ན་ཨ་ནི་དེ་ཚོ་ཕྱག་དངུལ་དེ་གནང་ཐུབ་པ་ཡིན་ན་བཟོ་གྲྭ་འཛིན་སྐྱོང་རང་ལ་གནང་ཡིན་ན་འཛིན་སྐྱོང་གི་དཀའ་ངལ་དེ་སེལ་ཡ་ལ་ཚ་བོ་དེ། ད་བཟོ་གྲྭ་ད་ལྟ་ངས་ཞུས་པ་མདོར་ཙམ་ཅིག་ཞུས་པ་ཡིན་ན། ཨ་ནི་དང་པོ་དེ་ལ་མི་མང་གི་གླ་ཆ་དང་ཁ་ལག་དེ་འདྲ་ཞུ་ཡ་འདི་མིན་པ་གི་འཛིན་སྐྱོང་ངོས་ནས་ཨ་ནི་གློག་གི་གློག་རིན་སྤྲད་ཡ་ལ་སོགས་པ། མ་གའི་ས་ཁྲ་སྤྲད་ཡ་ལ་སོགས་པ་མང་པོ་ཅིག་ཡོད་རེད། ད་ག་རི་ད་ག་ད་འདི་དེ་སྨན་རིན་སྤྲད་ཡ་ལ་སོགས་པ། ཨ་ནི་འདི་ཚོ་ཚང་མ་ཨ་ནི་བསྡོམས་ཡོང་དུས་ཙ་ནི་བཟོ་གྲྭ་གཅིག་ལ་འཁེལ་དུས་ཙ་ནི་དཀའ་ངལ་ཆེན་པོ་འདུག་ཨ་ནི་འདི་ཚོ་སེལ་ཡ་ལ་ཕན་ཐོགས་ཡོང་ས་རེད། ཨ་ནི་འདི་བཟོ་གྲྭ་རང་ངོས་ནས་འདི་འཛིན་སྐྱོང་རང་གནང་ཡིན་ན་འཛིན་སྐྱོང་གི་འགྲོ་སོང་ཐོག་ལ་ཕན་ཐོགས་ཡོང་ས་རེད་ཞེས་ཞུ་ཡ་ཡིན། འདི་གཅིག་ཡིན། ལགས་སོ། རིན་ཆེན་ལགས། ད་རིང་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ནས་རྡོ་རྗེ་གླིང་རང་འཚོ་བཟོ་གྲྭའི་ད་ལྟའི་གནས་སྟངས་དང་ལྷག་པར་དུ་བཟོ་གྲྭའི་གལ་གནད་སྐོར་ལ་ཡང་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།